རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་མ་མཇལ་ཡུན་རིང་། རྣམ་པ་ཚོ་སྔར་རྒྱུན་བཞིན་སྐུ་གཟུགས་གསལ་ཐང་ཡིན་པའི་བཀྲ་ཤིས་སྨོན་འདུན་གང་མང་ཡོད་དོ། དེ་རིང་ངས་རྣམ་པ་ཚོ་ལ་གཏམ་བཟང་ཅིག་ཞུ་ཡས་ཡོད། བྱས་ཙང་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གུས་མོ་ངར་སྐར་མ་ཁ་ཤས་ཅིག་གསན་རོགས་གནང་། ཐུགས་རྗེ་ཆེ། དེ་རིང་གི་གཏམ་བཟང་འདི་ག་རེ་ཡིན་ལབ་ཡིན་ན། རྣམ་པ་ཚོ་དང་རྣམ་པ་ཚོ་དེ་ནང་བཞིན་གུས་མོ་ང་རང་བྱས་བོད་མི་རིགས་ཀྱི་ནི་གཞོན་སྐྱེས་དང་སྤུ་གུ་དང་ཚང་མ་ལོ་ལ་དགོས་མཁོ་ཤིན་ཏུ་ཆེ་བའི་དཔེ་དེབ་ལབ་ཡས་འདི་སྐོར་མདོར་བསྡུས་ཅིག་བཤད་ཡིན། སྤྱིར་བཏང་ད་ང་ཚོ་སྐད་ཡིག་ག་འདྲ་ཅིག་ཡིན་པའི་ནས་ལས་སྦྱང་ཡས་ལ་གལ་ཆེ་ཤོས་དེ་ག་རེ་ལབ་ཡིན་ན། བྲིས་ཡས་དང་ཀློག་ཡས་ཉན་ཡས་བཤད་ཡས་དེ་ཚོ་བཞི་རེད་བ། བྱས་ཙང་དེ་ཚོ་བཞི་ནམ་རྒྱུན་འཚོ་བའི་ནང་ལ་ཨ་ནི་བེད་སྤྱོད་བཏང་པ་ཡིན་ན། ང་ཚོའི་སྐད་ཡིག་འདི་ཨ་ནི་སྐད་ཡིག་ག་འདྲ་ཅིག་ཡིན་པའི་ནས་ལས་ཡར་རྒྱས་འགྲོ་ཡས་ཨ་ནི་ཡར་རྒྱས་འགྲོ་ཡས་ལ་ཨ་ནི་བཤད་དགོས་ཡས་མེད་པ་ཅིག་རེད། བྱས་ཙང་ཨ་ནི་སྐད་ཡིག་འདི་ཡར་རྒྱས་བཏང་ཡས་ལ་གལ་ཆེ་ཤོས་ནང་ཆེ་ཤོས་དེ་ག་རེ་ལབ་ཡིན་ན། དཔེ་དེབ་ལབ་ཡས་དེ་རེད་བ། གལ་སྲིད་དཔེ་དེབ་ལབ་ཡས་དེ་མེད་པ་ཡིན་ན། ང་ཚོ་ཨ་ནི་རྒྱུན་ལྡན་གྱི་འཚོ་བ་ནང་ལ་སྐད་ཡིག་ཅིག་ཡར་རྒྱས་བཏང་དགོས་བསམ་པ་ཡིན་ནའི་ལས་ཨ་ནི་འདི་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས་དེ་རིང་གཏམ་བཟང་དེ་ན་ག་རེ་ཡིན་ལབ་ཡིན་ན། ང་ཚོའི་བཙན་བྱོལ་ནང་ཡོད་པའི་རྒན་ལགས་རྣམ་པ་ཁ་ཤས་ཅིག་གིས་ནི་སྐུ་ལས་མང་པོ་བསྐྱོན་གནང་ནས། ལོ་མང་པོ་སྐུ་ལས་བསྐྱོན་ནས་ང་ཚོའི་བོད་ཀྱི་ཁྲོམ་རའི་ནང་ལ་དཔེ་དེབ་མང་པོ་ཅིག་འདུག་བོད་སྐད་གཙང་མའི་ཐོག་ནས་ཨ་ནི་དཔེ་དེབ་མང་པོ་ཅིག་འདུག་མར་པར་སྐྲུན་གནང་བཞག་བྱས་ཙང་ད་ལྟ་རྣམ་པ་ཚོས་བོད་ཀྱི་ཁྲོམ་རའི་ནང་ལ་འདུག་གཟིགས་ཡས་འདུག་ལ་ནི་ཨ་ནི་མི་མང་པོ་ཅིག་གིས་མཁྱེན་གྱི་ཡོད་ས་མ་རེད། བྱས་ཙང་གུས་མོ་ངས་དེ་རིང་གི་གོ་སྐབས་འདི་བེད་སྤྱོད་བཏང་ནས་ཨ་ནི་རྣམ་པ་ཚོ་ལ་ཨ་ནི་དཔེ་དེབ་དེ་ཚོ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། དཔེ་དེབ་དེ་ཚོ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་དགོས་བསམ་སོང་། ཨ་ནི་འདི་རྒན་སྐལ་བཟང་དབང་འདུས་ལགས་གུས་མོ་ང་ལ་བསྐུར་གནང་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་ལ་ནི། གུས་མོ་ང་ཨ་ནི་དེ་རིང་གི་བརྙན་ཐུང་བཟོ་ཡས་དང་དཔེ་དེབ་དེའི་སྐོར་ལ་ཨ་ནི་སྐད་ཆ་བཤད་ཡས་ཀྱི་གོ་སྐབས་གནང་བ་དེ་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་ནང་བཞིན་རྒན་ལགས་རྣམ་པ་ཚོས་ང་ཚོའི་ཆེད་དུ་ནི་ཕྱག་ལས་མང་པོ་གནང་བ་དང་། ཨ་ནི་སྤུ་གུའི་ཆེད་དུ་དམིགས་སུ་བཀར་ནས་བོད་མི་རིགས་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཨ་ནི་བོད་ཡིག་རང་གི་ཨ་ནི་དེབ་མང་པོ་ཅིག་བཏོན་གནང་ཤག་དེ་ལ་གུས་མོ་ངས་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁོང་རྣམ་པ་ཚོའི་ཚོང་རྟགས་དེ་ག་རེ་འདུག་ལབ་ཡིན་ན། མ་རེད་ཤག་ཁོང་རྣམ་པ་ཚོའི་ཚོགས་པ་འདིའི་མིང་ག་རེ་འདུག་ལབ་ཡིན་ན། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་རེད་ཤག་བྱས་ཙང་ད་ཁོང་རྣམ་པ་ཚོས་དེབ་ག་འདྲ་རེ་བཏོན་གནང་འདུག་ལབ་ཡིན་ན། འདི་རེད་ཤག་རི་མོར་ལྟ་ནས་ནི་སློབ་སྦྱོང་བྱས་ཡོད་རྒྱུ་འདྲ་དེབ། དེབ་དེ་ཚོ་དངོས་གནས་ང་ཚོ་སྤུ་གུ་ཆུང་ཆུང་ཡིན་པ་མ་ཟད། ང་ཚོ་ད་ལྟ་བོད་ཡིག་སྦྱངས་དང་སྦྱང་བཞིན་པའི་མཐོ་སློབ་ལ་འགྲོ་བཞིན་པ་དང་། ཨ་ནི་སློབ་གྲྭ་ཆུང་བ་དང་སློབ་གྲྭ་འབྲིང་རིམ་སློབ་གྲྭ་ལ་སོགས་པ་འགྲོ་བཞིན་པའི་སྤུ་གུ་ཚང་མ་ལོ་ལ་ཨ་ནི་བེད་སྤྱོད་ཤིན་ཏུ་ཆེན་པོ་རེད་ཤག་ཨ་ནི་དེ་བོད་ཡིག་སྦྱང་ཡ་ལ་ད་དམིགས་བསལ་གྱི་ད་དེ་རིང་ཁ་སང་དེབ་དང་དེ་འདྲ་ཉུང་ཉུང་བྱས། ཨ་ནི་ནམ་རྒྱུན་རྟག་པར་རེ་ཞིག་ཨིན་ཇིའི་དེབ་ཀློག་ཨིན་ཇིའི་ལྟད་མོ་བལྟས། ཡང་མིན་ན་རྒྱ་མིའི་ལྟད་མོ་བལྟས། རྒྱ་གར་ལྟད་མོ་བལྟས་འདུག་སེ་བསྡད་ཡོད་རེད་བ། ད་བོད་ཡིག་དེབ་དང་ང་ཚོ་ནམ་རྒྱུན་འཚོ་བ་ནང་མཐོང་ཡས་མེད་ཙང་ནི་ང་ཚོ་མི་ཚང་མ་ལོ་བོད་ཡིག་འཐུས་ཤོར་འགྲོ། ཨ་ནི་དེ་ནང་བཞིན་ང་ཚོ་ད་ས་ཆ་ག་བ་ག་ས་བསྡད་བསྡད་རེད་བ། བོད་པ་ཚང་མ་ལོ་འོ་འདི་བྱས་ནས་ནི་དེབ་དེ་འདྲ་དགོས་མཁོ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ལ་ནི་དེ་སྤུ་གུ་གཅིག་པུ་མིན་པ་ང་ཚོ་ལས་ཧ་ཅང་ཕན་ཐོགས་པོ་འདུག་ད་ང་ཚོ་དུས་ཚོད་མང་ཆེ་ཁ་པར་ནང་ལ་ད་ཁ་པར་ནང་མགོ་བརྒྱུད་ནས་བསྡད་བསྡད་ཡོད་རེད་བ། དེ་མིན་པ་བྱས་ཨ་ནི་སོ་སོ་དེབ་དེ་འདྲ་ཉོས་པ་ཡིན་ན་སོ་སོའི་སྤུ་གུ་ལ་ཀློག་ཡས་ཡོད་པ་མ་ཟད། ཨ་ནི་སོ་སོའི་བོད་ཡིག་ཡར་རྒྱས་བཏང་ཡས་ཀྱི་ཁོར་ཡུག་ཅིག་བསྐྲུན་ཐུབ་ཡས་རེ་བ་ཡོད་རེད་བསམ་གྱི་འདུག་ཨ་ནི་དེབ་དེ་འདི་འདྲ་རེད་ཤག་ནང་ལོགས་ལ་རི་མོ་བྱས། རི་མོའི་སྒང་ལ་ཨ་ནི་བོད་ཡིག་ཡོད་རྒྱུ་དེ་སྤུ་གུའི་ཀླད་པའི་ནང་ལ་ཡག་པོ་ཞེ་དྲག་བསྡད་ཐུབ་རེད་བསམ་གྱི་འདུག་ལ་ནི། ཨ་ནི་ང་ཚོ་ནམ་རྒྱུན་གཟའ་སྤེན་པ་དང་ཉི་མ་དུས་ཚོད་ཡོད་དུས་ཙམ་པས་སོ་སོའི་སྒྲུང་ཀློག་གིན་ཀློག་གིན་སྤུ་གུ་ལ་འདུག་མར་བཤད་ཐུབ་ཡིན་ནའི་ལས་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་ལ་ནི། ཨ་ནི་བོད་ཡིག་སྦྱང་ཡ་ལ་དངོས་གནས་སོ་སོ་འདོད་པ་ཡོད་རྒྱུ་དང་། ཨ་ནི་སོ་སོའི་ངོས་ནས་བོད་ཡིག་ལ་དགའ་ཚོར་སེམས་ནང་ནས་དགའ་ཚོར་ཞིག་སྐྱེ་ཐུབ་ཡིན་ན་བོད་ཡིག་དེ་ཡག་པོ་སྐད་ཡིག་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་སྦྱང་ཐུབ་ཡ་དེ་ནུས་པ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ཨ་ནི་རྣམ་པ་ཚོའི་ངོས་ནས་ད་ནམ་རྒྱུན་སོ་སོས་དཀའ་ལས་བརྒྱབ་ནས་དངུལ་བསགས་རྒྱུ་དེ་སོ་སོའི་སྤུ་གུ་ལ་ཨ་ནི་འགྲོ་སོང་ཁ་ལག་ཙག་ཙིག་ཟས་རིགས་ཙག་ཙིག་གཟུགས་པོ་ལ་ཕན་ཡ་མེད་རྒྱུ་དང་། དེ་ནང་རྩེད་མོ་རྩེ་གི་ཅ་ལག་དང་། ཨ་ནི་འཕྲུལ་ཆས་གློག་གི་འཕྲུལ་ཆས་རིགས་སོགས་མང་པོ་གཟིགས་ཡོད་རེད་པ། འོ་འདི་དེའི་ཚབ་ལ་ཨ་ནི་དེབ་སྒང་ལ་ཨ་ནི་འགྲོ་སོང་བཏང་གནང་བ་ཡིན་ན་དངོས་གནས་སོ་སོ་ལ་ཕན་པ་མ་ཟད་སྤུ་གུ་ལ་ཕན་ཐོགས་རེད་བསམ་གྱི་འདུག་བྱས་ཙང་ཨ་ནི་འདི་ཁོང་རྣམ་པ་ཚོས་སྐུ་ལས་མང་པོ་ཞེ་དྲག་བསྐྱོན་ཤག་བྱས་ཙང་རྣམ་པ་ཚོའི་ངོས་ནས་ཨ་ནི་འདི་གཟིགས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་གཟིགས་སྟངས་འདི་ག་འདྲ་ཡིན་མིན་མ་མཁྱེན་པ་ཡིན་ན། ཨ་ནི་སྒང་ལ་བརྙན་ཐུང་གི་སྒང་ལ་རྒན་ལགས་རྣམ་པ་ཚོའི་ཁ་བྱང་དང་ཞལ་པར་ཨང་གྲངས་ལ་སོགས་པ་ཚང་མ་ལོ་བྲིས་བཞག་ཡོད། བྱས་ཙང་རྣམ་པ་ཚོའི་ངོས་ནས་ཨ་ནི་རྒན་ལགས་རྣམ་པ་ཚོ་ལ་འབྲེལ་བ་གནང་། ཡང་མིན་ན་ང་ལ་འབྲེལ་བ་གནང་བ་ཡིན་ནའི་འགྲིག་གི་འདུག་ངས་རྣམ་པ་ཚོ་ལ་རོགས་རམ་གང་ཐུབ་ཐུབ་ཞུ་ཡས་ཀྱི་ཞུ་གི་ཡིན་འདུག་སེ་ལབ་ཡས་ཡིན། བྱས་ཙང་རྣམ་པ་ཚོ་གལ་སྲིད་དེབ་འདྲ་དགོས་ཡོད་པ་ཡིན་ན་རྒན་ལགས་རྣམ་པ་ཚོ་ལ་འབྲེལ་བ་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་འདི་2016གི་ལོ་ལ་བྱིས་པའི་སློབ་གསོ་དང་ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་ཐོག་ལ་བྱིས་པའི་གི་རྩོམ་རིག་བརྗོད་གཞི་འདི་གཉིས་སྒང་ལ་ཡ་དབྱིངས་དང་དོ་སྣང་ད་ག་ནང་བཞིན་གྱི་ཆེད་ལས་ཀྱི་སློབ་སྦྱོང་ཡོད་པའི་གི་ང་ཚོ་བློ་མཐུན་པ་ཁ་ཤས་ཤིག་གིས་འདུག་སེ་འགོ་བཙུགས་པ་རེད། ཨ་ནི་ད་ལྟ་བར་དུ་ང་ཚོ་ལས་ཀ་བྱེད་ཡ་གཙོ་བོ་འདྲ་བོ་འདི་ལོ་ཆུང་བྱིས་པ་གསོ་སྐྱོང་བྱེད་སྟངས་ད་ག་ནང་བཞིན་གྱི་སློབ་གསོ་སྤྲོད་སྟངས་འདི་ཚོའི་སྒང་ལ་ལས་ཀ་བྱེད་བཞིན་པ་ཡིན། འདི་དང་འབྲེལ་བའི་གི་ད་ང་ཚོ་བོད་ཀྱི་སྐད་ཡིག་ནང་ལ་ཨ་ནི་བྱིས་པའི་སྒྲུང་དེབ་41ད་ལྟ་བར་དུ་འགྲེམས་སྤེལ་ཞུས་ཟིན་པ་རེད། ད་ག་ནང་བཞིན་གྱི་སྤུ་གུ་སྐྱེས་པ་ནས་ཨ་ནི་ལོ་5ཡོད་པའི་གི་གང་ཅི་སྤུ་གུ་ཆུང་ཆུང་ཡོད་པའི་གི་ཕ་མ་ཚོ་ལ་བྱིས་པ་གསོ་སྐྱོང་བྱེད་སྟངས་ཀྱི་ཟབ་སྦྱོང་ཕུལ་ཡ་རེད། ད་ག་ནང་བཞིན་གྱི་མཐུན་རྐྱེན་སྦྱར་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་བྱིས་གསོ་ཁང་ག་ལ་གང་འཚམ་ཅིག་ལ་ཨ་ནི་བྱིས་གསོ་ཁང་གཟིགས་རྟོག་གནང་མཁན་ཚོ་ལ་ཟབ་སྦྱོང་ཕུལ་ཡ་དང་། ད་ག་ནང་བཞིན་གྱི་བྱིས་གསོ་ཁང་ཚོའི་གི་ཨ་ནི་མཐུན་རྐྱེན་ཡར་རྒྱས་བཏང་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་སྤུ་གུ་ཆུང་ཆུང་གི་ཨ་ནི་སྒྲུང་འབྲི་མཁན་རི་མོ་འབྲི་མཁན་ཚོ་ལ་ཡ་སྦྱོང་བརྡར་ཕུལ་ཡ། གང་ཅི་མདོར་བསྡུས་ནས་ཞུས་པ་ཡིན་ན་ལོ་ཆུང་བྱིས་པ་གསོ་སྐྱོང་དང་ད་ག་ནང་བཞིན་གྱི་སློབ་གསོ་སྤྲོད་སྟངས་སྒང་ལ་ཡ་ང་ཚོ་ལས་ཀ་བྱེད་བཞིན་པ་ཡིན། ད་ལྟ་འདི་འདྲའི་འདྲ་བོ་ལས་གཞི་འདི་དཔེ་མི་སྲིད་ཕན་ཐོགས་པོ་འདུག་ད་ག་ནང་བཞིན་ཁོང་ཚོས་ཀྱིས་ད་ལྟ་བེ་བི་བོག་སི་འདི་སྤྲད་ཀྱི་འདུག་ཨིན་སེན་ཊིབ་འདི་སྤྲད་དུས་ཙམ་པ་ལ་འདི་བོག་སི་འདི་ཁ་ཤས་ཕ་མ་ཁ་ཤས་ཨེ་ཕོར་ཌི་བྱེད་མ་ཐུབ་མཁན་འདྲ་ཡོད་འདྲ་ར། ཡང་ཕ་མ་ཁ་ཤས་ཨེ་ཕོར་ཌི་བྱེད་ཐུབ་ནས་པའི་ཕྲུ་གུ་ལོ་ཚད་འདི་ལ་ག་འདྲ་འདྲ་བོ་དགོས་ཡོད་མེད་འདི་འདྲའི་ཧ་མ་གོ་ནས་ཨ་ནི་ད་ང་ཚོ་ད་ཁ་པར་འདྲ་བ་དང་གློག་ཆས་རིགས་ཉོས་འདྲ་བོ་འདི་འདྲའི་ཡང་ཧ་མ་གོ་ནས་ར། ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་སུ་ནས་དེ་ང་ཚོ་ཅིག་ཕྲུ་གུ་དེ་དང་སྐད་ཆ་གང་མང་མང་བཤད་ཐུབ་ཡ་འདྲ་བོ་དང་ཅིག་ཕྲུ་གུ་དེ་ཚུར་ལ་ལན་རྒྱབ་མ་ཐུབ་པ་ཡིན་ན་སོ་སོ་ཅིག་ཁེར་བཤད་མང་པོ་བྱེད་དགོས། ཁོ་རང་ཚོའི་གི་གཏམ་བཤད་དེ་ཚོ་ནང་ལོགས་ལ་ཨ་ནི་སྤྱིར་བཏང་དེ་འདྲའི་ཡོད་མེད་པ་བྱས་ཡང་ཚན་རིག་གི་མཐུན་པའི་ཐོག་ནས་ཉམས་ཞིབ་ཀྱི་གྲུབ་དོན་དེ་འདྲ་སྟོན་གྱི་འདུག་བ། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་མཚམས་འདིར་བཞག་ཡིན། ཨ་ནི་མཐའ་མ་དེ་ངས་འཇམ་དབྱངས་ཤེས་ཡོན་ཞབས་ཞུ་ལྷན་ཁང་གི་ཨ་ནི་རྒན་ལགས་དང་ལས་བྱེད་པ་ཚང་མ་ལོ་གུས་མོ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོས་ཨ་ནི་སྐུ་ལས་མང་པོ་བསྐྱོན་ནས་ཨ་ནི་ང་ཚོའི་ད་བོད་མི་རིགས་ཀྱི་ཆེད་དུ་སྐད་ཡིག་འདི་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཨ་ནི་དེབ་ཡག་པོ་འདྲ་བཟོས་གནང་ཤག་བྱས་ཙང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་སྤྱི་བཏང་འཚོ་བ་ནང་ལ་འཚོ་བའི་ནང་ལ་ཨ་ནི་བོད་ཡིག་སྦྱང་དགོས་རེད། བོད་སྐད་གལ་ཆེན་པོ་རེད་ལབ་མཁན་ཁ་ནས་བཤད་བསྡད་མཁན་མང་པོ་ཡོད་རེད། ཡིན་ནའི་ལག་ལེན་དངོས་སུ་བསྟར་མཁན་རྒན་ལགས་རྣམ་པ་ནང་བཞིན་དཀོན་པོ་རེད་བ། བྱས་ཙང་རྣམ་པ་ཚོའི་ངོས་ནས་རྒན་ལགས་རྣམ་པ་ཚོ་ལ་ཨ་ནི་གང་ཐུབ་ཐུབ་ཀྱིས་རྒྱབ་སྐྱོར་གནང་ཡ་དང་དེ་ནང་བཞིན་རྣམ་པ་ཚོའི་ངོས་ནས་སོ་སོའི་སྤུ་གུ་ལ་ཨ་ནི་བོད་ཡིག་སྦྱང་ཡ་གི་གོ་སྐབས་གང་ཐུབ་ཐུབ་ཅིག་བསྐྲུན་རོགས་གནང་ཞུ་ཡ་ཡིན། དེ་གུས་མོ་ངའི་ཨ་ནི་དེ་རིང་གི་རེ་བ་ཆེ་ཤོས་དེ་ཡིན་ལ་ཨ་ནི་དུས་རྒྱུན་དུ་ཨ་ནི་གུས་མོ་ངའི་བོད་སྐད་གླེང་སྟེགས་ཐོག་ལ་ཨ་ནི་འདུག་བཤད་བསྡད་པའི་རེ་བ་ཆེ་ཤོས་དེ་ཡང་ཡིན། བྱས་ཙང་ང་ཚོ་ཚང་མ་ལོ་ཨ་ནི་མི་ཚེའི་ནང་ལ་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ནའི་རེད། མི་ཚེའི་ནང་ལོགས་ལ་བར་ཆད་ག་འདྲ་ཅིག་འཕྲད་པ་ཡིན་ནའི་རེད། ཡིན་ནའི་སོ་སོ་བོད་མི་རིགས་བོད་པ་ཅིག་ཡིན་པའི་ཞེན་ཁོག་དེ་དང་བོད་པ་ཅིག་ཡིན་པའི་ཨ་ནི་སྐད་ཡིག་དེ་ནམ་ཡང་བརྗེད་ཀྱི་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཚང་མ་མཉམ་དུ་བོད་ཡིག་སློབ་སྦྱོང་བྱས་དང་བོད་ཡིག་དེ་དངོས་གནས་རྩ་ཆེན་གྱི་ནོར་བུ་དེ་ཨ་ནི་ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོད་ན་ནོར་བུ་གཞན་ལ་ཤོར་དུས་ཨ་ནི་ཧ་ག་ག་ཨ་ནི་འགྱོད་པ་སྐྱེས་ནས་ཚར་ཚར་བ་རེད། བྱས་ཙང་ཨ་ནི་བོད་ཡིག་དེ་ཡག་པོ་སྦྱང་རོགས་གནང་ཟེར་ངའི་རེ་སྐུལ་ཆེ་ཤོས་ཡིན། རྒན་ལགས་རྣམ་པ་ཚོའི་རླབས་ཆེན་གྱི་བྱ་བ་འདི་ཨ་ནི་མུ་མཐུད་ནས་ཨ་ནི་ཡག་པོ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བསམ་དོན་ལྷུན་གྱིས་གྲུབ་པའི་ཨ་ནི་གུས་མོ་ངའི་ངོས་ནས་སེམས་གཏིང་ནས་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡ་ཡོད། རྣམ་པ་ཚོ་ཐུགས་རྗེ་གནང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྗེས་མའི་ལེ་ཚན་ནང་ཨ་ནི་རྣམ་པ་ཚོ་ཡང་བསྐྱར་མཇལ་བའི་བཀྲ་ཤིས་སྨོན་འདུན་གང་མང་ཡོད། ཞུ་བདེ་སྤྱང་གོ། བཀྲ་ཤིས་བདེ་ལེགས།